རྒྱ་མི་ཁ་ཤས་ཐུག་བྱུང་། རྒྱ་ནག་ནས་ཡོང་། ཆེད་མངགས་རྒྱ་ནག་ནས་ཡོང་བ་དེ་འདྲ་རེད། ཨེ་ནོ་བླ་མའི་རྣལ་འབྱོར་སྐོར་སྐད་ཆ་དྲིས། བླ་མའི་རྣལ་འབྱོར་ཡག་པོ་རེད། ད་ཡིན་ནའི་བླ་མ་མཚན་ལྡན་དགོས་རེད་ད། བླ་མའི་མཚན་ཉིད་ཨེ་ནི་ཚང་ཞིག་དགོས་རེད་མ་གཏོགས་ད་ག་དེང་སང་ཡིན་ནའི་བོད་ནས་རྒྱ་ནག་ལ་མར་འགྲོ་བསྡད་མཁན་གྱི་བླ་མ་ཡིན་ཟེར་མཁན་གང་ལྟར་དོན་དག་དེ་དངུལ་དགོས་ཀྱི་ཡོད་མཁན་ཅིག་དངུལ་དང་སྐྱེ་དམན་དགོས་ཀྱི་ཡོད་ཅིག་ཨོ་གང་ལྟར་ཅིག་དཔེ་མ་ཤེས་མཁན་ཁྱད་མཚར་དེ་འདྲ་ཡོང་གི་འདུག་བ། བྱས་ཙང་བླ་མའི་རྣལ་འབྱོར་གལ་ཆེན་པོ་རེད། ངས་བླ་མ་དེ་མཚན་ཉིད་ཚང་ཞིག་དགོས་རེད་ད། ཞེས་ཨེ་ནི་ངས་འདི་ལབ་ཡིན། ཨེ་ནི། ད་ཇུས་འགོད་ཅིག་བོད་ནས་ཡོང་བསྡད་པའི་བླ་མ་དེ་འདྲའི་བས་ཅིག་བླ་མ་ཡིན་ཟེར་གྱི་འདུག་ན། ཁྱེད་རང་བརྟག་དཔྱད་ཡག་པོ་བྱེད། འདི་ངས་འདི་བཤད་དགོས་ཡ་དེ་ཕལ་ཆེར་ལོ་20འི་གོང་ལ་ཡ་ཡང་རྒྱ་ནག་ནས་རྒྱ་མི་ཅིག་ང་ཐུག་ག་སླེབས་བྱུང་། དེང་སང་བོད་ནས་ཡོང་མཁན་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲའི་མང་པོ་ཡོང་གི་ཡིན། ཆོས་ཀྱི་རྒྱལ་པོ་ཡིན་ཟེར་དུས་ཙང་ནས་ཨེ་ནི་རྒྱ་མི་དད་པ་ཅན་ཚོའི་གྲས་ཀྱིས་ཨེ་ནི་དཔེ་དད་པ་ཞེ་པོ་བྱས་བྱས། འདུག་ཟེར་དུས་ཚོད་ཕྱིན་པའི་ཁ་ཐུག་ལ་ཆོས་ཀྱི་རྒྱལ་པོ་དགོས་ཡ་དེ་དངུལ་དང་སྐྱེ་དམན་དགོས་འདུག་ས། ཨེ་འདི་ངས་ཅིག་ད་དེ་འདྲ་མ་ཡོང་ཡ་ཅིག་ཐབས་ཤེས་བྱ་ཡོད་མ་རེད་པས་ཟེར་གི། ང་ག་རེ་བྱེད་དགོས་རེད། ང་རྒྱ་གར་ལ་བསྡད་བསྡད་ཡོད་རེད། ཨེ་འདི་བྱ་ཁ་ཁ་ཡོད་མ་རེད། ད་ཁྱེད་རང་ཚོ་ཆོས་ལ་དད་པ་ཡོད་མཁན་ཁྱེད་རང་ཚོ་གྲས་ཀྱིས་དགེ་བའི་བཤེས་གཉེན་གྱི་མཚན་ཉིད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན་ཞེས་སོགས་ཀྱི་མདོ་སྡེ་རྒྱན་ནས་གསུངས་པའི་མཚན་ཉིད་འདི་ཚོའི་གྲས་ཤེས་པ་བྱ་དགོས་རེད། བླ་མའི་མཚན་ཉིད་འདི་ཤེས་པ་བྱས་བྱས་ཨེ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་ཡོང་བའི་ཁ་ཐུག་ལ་ཡང་མཚན་ཉིད་འདི་ཚང་མ་ཚང་བལྟས་བྱས། བརྟག་དཔྱད་བྱས་བྱས་མཚན་ཉིད་ཚང་བ་ཞིག་འདུག་ན་ཨེ་ནི་བླ་མའི་འདུ་ཤེས་བཞག་མཚན་ཉིད་ཚང་བ་ཞིག་མི་འདུག་ན་ཆོས་གྲོགས་ཀྱི་འདུ་ཤེས་བཞག་བྱས། སྐད་ཆ་དྲིས་བགྲོ་གླེང་བྱས། བླ་མའི་འདུ་ཤེས་མ་བཞག་ཟེར་ལབ་ཡིན། ཅི་འདུག་ཟེར་ལབ་ཡིན། འོ་ད་ད་ནི་ཉེ་ཆར་འདྲ་ཁ་སང་ཁེ་ཉིན་ཀ་ཡིན་པ་རེད། ཡང་རྒྱ་མི་ཁོ་ཚོ་ཡང་འདི་བླ་མའི་རྣལ་འབྱོར་སྐོར་དྲིས་ཀྱི་ཡང་ངས་དེ་ལབ་ཡིན། ད་ཁྱེད་རང་ཚོ་གཞུག་གུ་ཅིག་བླ་མ་ཡིན་ཅིག་མཁན་པོ་ཡིན་ཟེར་ནས་ཡོང་གི་འདུག་ན་སྔོན་ལ་ཨེ་ནི་རྒྱ་ཡིག་ནང་ལ་དབུ་མ་རྩ་བ་ཤེས་རབ་ཡོད་རེད། དབུ་མ་རྩ་བ་ཤེས་རབ། དབུ་མ་འཇུག་པ་རྒྱ་ཡིག་ནང་ལ་ཡོད་རེད། ཨེ་ནི་དབུ་མ་འཇུག་པ་དང་རྩ་བ་ཤེས་རབ་འཁྱེར་བྱས་ཨེ་ནི་དེའི་བཤད་པ་ཞིག་གནང་རོགས་གནང་ཟེར་བཀའ་འདྲི་ཞུས་བྱས་ཡིན། བཤད་པ་གནང་གི་འདུག་ན་ཨེ་ནི་ཏོག་ཙམ་ཆ་བཞག་ཆོག་རེད་བྱས་ཡིན། རྩ་བ་ཤེས་རབ་འདུག་སྟེ་ནི་ས་ནས་ཨེ་ནི་མགོ་ཕུར་ཕུར་བསྡད་ཀྱི་འདུག་ན་ཨེ་ནི་ཞེ་དྲག་བཟོ་ལྟ་ཡོད་མ་རེད། ཤེས་སོང་བ། སྐད་ཆ་ལབ་ཡིན་ད། ང་དྲག་པོ་ཡིན་ད། ང་དྲག་པོ་ཡིན་ཏེ། ཆོས་བཤད་པ་ལ་ཡ། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་མ་ཎི་གཅིག་པོ་བགྲངས་བསྡད་ཡ་ཞིག་མ་རེད་པ། རེད་པ་ཡ། ཨེ་ནི་བླ་མ་ལ་སྐྱབས་སུ་མཆི་ཟེར་ནས་སྟོང་ཕྲག་ཁྲི་ཕྲག་བསགས་པ་ཡིན་ནའི་དེ་ཕན་མི་འདུག་པ། ཕྲན་བུ་ད་ཕན་གྱི་རེད་དེ། ཕན་ཡོན་ད་ཡོང་གི་རེད་དེ། ཡིན་ནའི་གྲོལ་བ་ཐོབ་ཡ་དེ་ཡོང་མ་རེད་པ། གྲོལ་བ་ཐོབ་ཡ་དེ་ཕྱིན་དྲུག་གི་ཉམས་ལེན་བྱས་ནས་འདུག་ཟེར་ན། ད་ཟབ་རྒྱས་ཀྱི་ལམ་གྱི་རིམ་པ་ཉམས་ལེན་བྱས་ནས། མདོར་ན་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་གཉིས་པོ་དེ་སྦྲགས་ནས། ད་དེ་འདྲ་ཞིག་ཐོག་ནས་ཐུན་མོང་བའི་ལམ་གྱི་རིམ་པ་དེ་འདུག་ཚང་བྱས། ཨེ་ནི་དེའི་སྒང་ལ་ཡ་ཨེ་ནི་རྒྱུད་གསུམ་གྱི་རྣམ་གཞག་ནས་གསུངས་པ་ཅིག་གིས་ཨེ་ནི་འབྲས་བུ་ལམ་བྱེད་ཀྱི་ད་ལམ་དེ་དེ་མར་གསུངས་བྱས་འདུག་ཟེར་འགྲོ་རྒྱུ་རེད་པ། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་རྩ་བའི་གཞུང་དེ་མ་ཤེས་ན་བོད་ཀྱི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་དེ་ཆ་ཚང་ཞིག་ཉམས་ལེན་བྱེད་ཐུབ་ཡ་ཞེ་དྲག་ཁག་པོ་རེད། ཡང་ངས་ཡང་ངོ་ཤེས་པའི་སྒར་པ་ཅིག་ཡོད། མི་གི་ས་སྐྱའི་སྒར་པ་མི་ག་དེ་འདུག་ག་ཨ་ནི་ས་སྐྱའི་དགོན་པ་དེ་འདྲ་དང་བཀའ་བརྒྱུད་དགོན་པ་བྱས་དེ་འདུག་ག་བྱས་ཙང་ཨ་ནི་ས་སྐྱའི་དགོན་པ་ཅིག་གི་ཨ་ནི་མཁན་པོ་ཅིག་ཉི་མ་གཅིག་ཨ་ནི་མཁན་པོ་དེ་མཇལ་ཁ་མི་ཅིག་ཡོང་ཡིན་པ་རེད། ཨ་ནི་དགོན་པ་དེ་ཨ་ནི་མཁན་པོ་མཇལ་ཁ་ཡོང་བྱས། ཨ་ནི་མཁན་པོ་ག་ཡོང་ཨང་མཁན་པོ་མཇལ་བ་ཡོད། ཨ་ནི་མཁན་པོའི་ཞབས་ཕྱི་དེ་གིས་དེ་རིང་དགོན་པ་མཁན་པོ་བཞུགས་མེད། ཨ་ནི་མཁན་པོ་ག་པར་ཐེབས་རེད་སྐད་ཆ་དྲིས་པ་རེད། ད་དེའི་ལན་དེ་ཨ་ནི་མཁན་པོའི་ཞབས་ཕྱི་དེ་གིས་མཁན་པོ་སྤོ་བོ་རྨོ་ལ་ཞེད་སྣང་སྐུལ་ག་ཐད་སོང་ཟེར་ལབ་རེད། ག་རེ་ཞིག་བྱས་ཙང་ཀ་དངོས་གནས་དྲང་གནས་ཀྱི་དེ་ཚད་མ་རྣམ་འགྲེལ་གྱི་གཞུང་ནས་གསུངས་བཞག་པའི་ད་བདེན་བཞི་དང་ཅི་དེ་ཚོའི་འགྲོ་སྟངས་ཡག་པོ་ཅིག་ཤེས་པ་བྱས་བྱས་འགྲེལ་བཤད་བརྒྱབ་པ་ཡིན་ན། སངས་རྒྱས་པའི་ཆོས་ཟེར་དེ་དེ་རིང་ཁ་སང་ཚན་རིག་པ་སྙན་གྲགས་ཡོད་པ་དེ་ཚོ་མཉམ་དུ་བསྡད་བྱས་ང་ཚོ་གོ་བསྡུར་བྱ་ཡོང་གི་འདུག་བ། སྤོ་བོ་རྨོ་ལ་ཞེད་སྣང་སྐུལ་ཡ་ཆོས་ཅིག་རེད་མི་འདུག་བ། རེད་བ། ད་དེ་འདྲའི་གི་འགྲོ་སྟངས་དེ་མ་ཤེས་པ་བྱས། ད་ཅིག་ཁྱོད་རང་དགེ་བ་སྒྲུབ་དགོས་རེད། སྡིག་པ་བསགས་རྒྱུ་ཡོད་མ་རེད། ཁྱོད་སྡིག་པ་བསགས་ན་དམྱལ་བ་འགྲོ་གི་རེད། དམྱལ་བ་ཕྱིན་ན་ཚ་དམྱལ་ཡོད་རེད། གྲང་དམྱལ་ཡོད་རེད་ཟེར་དེ་འདྲ་འདྲ་མ་ཞེ་པོ་ཅིག་ཡི་གེ་ཐར་པ་སྒྲུབ་ཡག་དང་། བདེན་པ་བཞིའི་རྣམ་གཞག་གི་ཐོག་ནས་ཐར་པ་སྒྲུབ་ཡག་གི་འགྲོ་སྟངས་དེ་ཡག་པོ་ཅིག་འགྲེལ་བཤད་མེད་ན། ད་ཅིག་ ཨ་ནི་ཅིག་སྡིག་པ་མ་བསགས་དགེ་བ་སྒྲུབ། སྡིག་པ་བསགས་ནས་དམྱལ་བར་འགྲོ་གི་རེད་ཟེར་ཅིག་ལབ་པ་གཅིག་པོ་དེ་སྤོ་རྨོ་ལ་ཞེད་སྣང་སྐྱེ་ཡ་བཟོ་ཞིག་འདུག་བ། ང་དྲང་པོ་ཡིན་ད་རེད་པ་ཡ། བྱས་ཙང་ང་སྤོ་རྨོ་ལ་ཞེད་སྣང་སྐྱེ་ཡ་ཟེར་དེ་ཆོས་ལུགས་ཚང་མ་ལ་ཕལ་ཆེར་ཡོད་རེད། བྱས་ཙང་ངས་ཡང་ད་ངོ་ཤེས་པའི་འདི་བརྗོད་རྒྱ་གར་གྱི་ཆོས་དད་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་ཆོས་དད་ཆེན་པོ་ཅིག་འཇིག་རྟེན་བཀོད་པ་པོ་འདོད་ཀྱི་འདུག་ག་རྟག་པ་རང་བྱུང་གི་སྐྱེས་བུ་འདོད་ཀྱི་འདུག་ག་ད་ཆོས་ལུགས་མང་ཆེ་གིས་འདོད་ཀྱི་རེད་བ། བྱས་ཙང་ང་ལ་སྐད་ཆ་དྲིས་རེད་ད། འཛམ་བུ་གླིང་འདི་ཡོངས་རྫོགས་ལོ་ཨེ་ནི་དཀོན་མཆོག་གིས་བཀོད་པ་རེད། ཨེ་ནི་དཀོན་མཆོག་གིས་བཀོད་པའི་མིའི་ནང་ལ་མི་སྡུག་ཅག་མང་པོ་ཞེ་པོ་ཅིག་འདུག་དེ་ག་རེ་བྱས་ནས་བཀོད་པ་རེད་ཟེར་དཀོན་མཆོག་གིས། ཨ་ནི་ང་དེ་ཕྱེད་ཀ་རྩེད་མོ་ཡིན། ཨ་ནི་ཕྱེད་ཀ་དྲང་པོར་བྱས་ཡིན། ད་ངས་ལ་དཀོན་མཆོག་གིས་དམྱལ་བ་ངས་ལ་བཀོད་པ་རེད་བྱས་ཡིན། དམྱལ་བ་དཀོན་མཆོག་གིས་བཀོད་ཚར་རེད་ཞུ་གོ་དམྱལ་བ་འགྲོ་མཁན་ཁ་ཤས་དགོས་རེད་པ། གཞན་དཀོན་མཆོག་གིས་དམྱལ་བ་བཀོད་ནས་དགོས་པ་གང་ཡང་མ་བྱུང་བ་རེད་པ་ད། རེད་པ་ཡ། ཙ་དམྱལ་བ་བཟོ་མཁན་ཁོ་རང་དཀོན་མཆོག་རེད་པ་ད། དེ་འདྲ་ཡིན་དུས་ཙ་ན་དམྱལ་བ་འགྲོ་མཁན་ཅིག་དགོས་རེད་པ་ད། ཙ་དེ་འདྲ་ཡིན་དུས་ཙ་ན་ཨ་ནི་མི་སྡུག་ཅག་ཅིག་འདུག་ཟེར་ཡོང་གི་ཡོད་རེད་བྱས་ཡིན། ཙ་དེ་འདྲ་ཡིན་དུས་ད་དེ་ཚོའི་གྲས་དེ་བྱས་ཙང་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ཞེད་སྣང་སྐྱེ་གི་འདུག་པ། ཤེས་སོང་། ང་ཡེ་ཤུ་ཆོས་ལ་དཔེ་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་ཚང་མ་ལ་ངས་གུས་ཞབས་བྱེད་ཀྱི་ཡོད། མི་ལ་ཕན་གྱི་འདུག་བ། ཡག་པོ་ཞིག་རེད་བ། རེད་དེ་ཁོ་ད་ཅིག་ལྟ་གྲུབ་ཀྱི་ཐོག་ནས་འདུག་སེ་མ་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡོང་རེད་འདུག་བ། དཀོན་མཆོག་ལ་ཡིད་ཆེས་བྱེད་མཁན་དེ་བྱས་ཙང་ངས་ངོ་ཤེས་པ་དེ་འདྲས་ཞིག་གིས་ང་ཟེར་གྱི་འདུག་ཨ་མི་རི་ཀ་ལ་ཡ་ད་དེང་སང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་འདྲས་ཏོག་ཏོག་ཡོང་བསྡད་ཀྱི་འདུག་བ། མང་རུ་མང་རུ་འགྲོ་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཡེ་ཤུའི་ཆོས་པ་སྤུ་སུ་དོག་པོ་དེ་འདྲ་ཅིག་གིས་ཟེར་གྱི་ས། ད་བར་སྐབས་ཡིན་ན་ཏཱ་ལའི་བླ་མ་ཡིན་ན་ཨ་མི་རི་ཀ་ད་ཚར་མང་པོ་ཡོང་བྱས་ད་ཨ་མི་རི་ཀ་མང་པོ་དམྱལ་བ་ལ་ཁྲིད་ཀྱི་འདུག་ཟེར་ས། དེ་ཡེ་ཤུའི་ཆོས་དེ་བཞག་པ་ཡིན་ན་ད་དམྱལ་བ་འགྲོ་གི་རེད་པ་ད། ས་སོ་སོ་སོས་ད་ཆོས་རྐྱང་རྐྱང་ཐོག་ནས་བཤད་ཡོང་དུས་དེ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ད་དེ་ཞེད་སྣང་སྐྱེ་ཡ་བཟོ་ཞིག་འདུག་ག་སངས་རྒྱས་པའི་ཆོས་དེ་འདྲ་རེད་མི་འདུག་བ། དངོས་གནས་དྲང་གནས་ང་ཚོ་མངོན་རྟོགས་རྒྱན་ནས་མར་ཅིག་བསམ་བློ་ཞིག་གཏོང་དང་། སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་ལམ་རྣམ་བཞི་ཟེར་དེ་འདྲ་མར་བྱས་ཏོག་ཙམ་བསམ་བློ་ཞིག་བཏང་ན། དངོས་གནས་དྲང་གནས་ཨ་ནི་སྐྱབས་འགྲོ་བཤད་ཡོང་དུས་གྲུབ་དང་བདེན་པ་རྣམས་ལ་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་ལམ་ཡོངས་སུ་འཛིན་པ་དང་། སྤྱན་སྔ་དང་ནི་མངོན་ཤེས་ཡོན་ཏན་གསུམ། གོ་ཅི་བྱ་ལ་གདམས་ངག་ནི་གང་ཟག་བཅུ་ཡི་བདག་ཉིད་ཤེས་པར་བྱ་ཟེར་ནས་ད། ལམ་གྱི་ངོ་བོ་སེམས་བསྐྱེད་བཤད་པ། དེ་དག་བྱེད་གདམས་ངག་བཤད་པ་ཟེར་ནས་ད་གདམས་ངག་འབྲི་སྟངས་དེ། གང་ལྟར་ང་ཚོ་སྐྱབས་འགྲོ་དེ་འདྲ་ཞིག་དགོས་ཀྱི་འདུག་བ། བདེན་གཉིས་བཤད། བདེན་གཉིས་ཀྱི་ཐོག་ལ་གོ་བ་ཆགས་ནས་ཨ་ནི་རྟེན་ཅིང་འབྲེལ་འབྱུང་ལ་གོ་བ་ཆགས། རྟེན་ཅིང་འབྲེལ་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་གོ་བ་ཆགས་ནས་ཨ་ནི་རྒྱུ་འབྲས་རྟེན་འབྱུང་ལ་གོ་བ་ཆགས། རྒྱུ་འབྲས་རྟེན་འབྱུང་ལ་གོ་བ་ཆགས་ཡོང་དུས་ཨ་ནི་བདེན་བཞིའི་རྒྱུ་འབྲས་ཀྱི་རྣམ་གཞག་དེ་གོ་བ་ཆགས་ཡོང་ཡ་ཅིག་འདུག་བ། ད་བརྟེན་ནས་བཏགས་པའི་རྟེན་འབྱུང་གོ་བ་ཡག་པོ་ཆགས་པ་ཡིན་ན་དེ་ནང་ལ་ཡོད་རེད། ཨ་ད་དེ་མཚན་གཞན་གྱི་འགྲེལ་པ་དེ་ནང་གསལ་པོ་བཞག་འདུག་རྒྱུ་འབྲས་རྟེན་འབྱུང་ཤེས་པ་ཡིན་ན་ཨེ་ནི་མངོན་མཐོ་ཐོབ་ཀྱི་རེད། བརྟེན་ནས་བཏགས་པའི་རྟེན་འབྱུང་ཤེས་པའི་སྒོ་ནས་ཨེ་ནི་ངེས་ལེགས་ཐར་པའི་གོ་འཕང་སྒྲུབ་ཡ་རེད་འདི་གསུངས་འདུག་བ། གསལ་པོ་བཞག་འདུག་ཟེར་ཁྲལ་ཙང་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཅིག་ད་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་དེ་དེ་ཉིད་དེ་འདྲའི་ཅིག་གི་འགྲོ་སྟངས་ཅིག་ཤེས་པའི་ཐོག་ནས་བཤད་པ་ཡིན་ན་མིའི་སེམས་ལ་སྤྲོ་བ་སླེབས་ཡ། མིའི་སེམས་ལ་སྤོབས་པ་སླེབས་ཡ། དགའ་སྤྲོ་སྤོབས་པ་དང་བཅས་པའི་ཐོག་ནས་ཉམས་ལེན་བྱ་ཡ་ཅིག་རེད་མ་གཏོགས་ཞེད་སྣང་བྱས་ནས་བྱ་ཡ་ཅིག་མ་རེད་ད། སངས་རྒྱས་པའི་ཆོས་ཟེར་དེ་ཤེས་སོང་ང་། ས་དེ་འདྲ་ཡིན་དུས། དེ་འདྲ་ཅིག་ཡོང་བ་ལ་ཡང་གཞུང་འདི་ཤེས་པ་བྱས་བྱས་ད་ང་ཞེ་པོ་གཞུང་ཞེ་པོ་ཤེས་ཀྱི་ཡོད་ཟེར་གྱི་མེད་ད། ད་གཞུང་འདི་ཤེས་ན་བསམ་ནས་འབད་རྩོལ་ཞེ་པོ་བྱེད་བསྡད་ཀྱི་ཡོད། ས་གསུམ་བརྙེས་པའི་འཕགས་པ་ཡང་། ཐོས་པས་ངོམས་པ་མེད་ལ་ལྟོས་གསུངས་པ་ནང་བཞིན་བྱས་ནས་ག་དུས་ཡིན་ནའི་དཔེ་ཆ་བལྟས་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་དཔེ་ཆ་བལྟས་པ་ཡིན་ན་སོ་སོའི་སེམས་ནང་ལོགས་ལ་ཡ་གཞན་དང་མི་འདྲ་ཅིག་གི་སེམས་ནང་ལོགས་ལ་དཔེ་ཅིག་ག་སོགས་རེད་སྤོབས་པ་སླེབས་ཡ་རུ་ཅིག་ད་ཅིག་འགྲོ་སྟངས་རུ་ཅིག་ཆ་ཚང་ཅིག་མཐོང་ཡོང་དུས། དཔེར་ན་འཛམ་བུ་གླིང་གནས་ཚུལ་བཤད་ཡོང་དུས་འཛམ་བུ་གླིང་ས་བཀྲ་ཆ་ཚང་རྒྱུས་ཡོད་ན་ཨོ་ད་དེ་རེད་དེ་རེད་དེ་རེད་བསམ་པ་ཅིག་དྲན་ཡོང་གི་རེད་བ། ས་བཀྲ་ཆ་ཚང་ཞིག་མ་ཤེས་ན་ད་ཅི་ཞིག་འགྲོ་བ་རེད་ཅི་ཞིག་ལུང་པ་ཅི་ཞིག་ཡོད་རེད་ཟེར་ན་ག་བ་ཡིན་ན་ཟེར་མགོ་སྦོས་ལས་སོ་ཞིག་རེད་བ་ད། སོ་དེ་ནང་བཞིན་ས་ལམ་གྱི་འགྲོ་སྟངས་ཀྱི་ཆ་ཚང་ཅིག་ཤེས་པ་ཡིན་ན་སེམས་ནང་ལོགས་ལ་ད་ལྟ་ལས་དང་པོ་པའི་ས་དེ་ནས་ས་རྣམ་མཁྱེན་གྱི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་ས་བར་དུ་ག་འདྲ་ཟེར་ནས་འགྲོ་གི་ཡོད་པ་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་ཅིག་ཤེས་ཡོང་ན་སངས་རྒྱས་ཀྱི་ཆོས་ལ་ཡང་དངོས་གནས་ཤེས་ནས་དད་པ་ཐོབ་ཡ་ཅིག་ཡོང་ཐུབ་ཡ་རེད་བ། ས་འདི་ཡང་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ལ་ཡག་པོ་ཞེ་པོ་ཅིག་ཡོད་ད། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་འབོད་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མའོ་མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར་ཟེར་ནས་ སྐྱབས་འགྲོ་ཁྱད་པར་ཅན་འདི་འདུག་ཟེར་ནས། སྟོན་པ་འདྲ་སྟོན་པའི་མིང་མཚན་ཡོད་པ་འདྲ་འདྲ་ཡིན་པ་ཡིན་ན་ཡང་སྟོན་པ་དེ་བསྟན་པའི་བསྟན་པ་ལ་ཡ་ག་འདྲ་ཞིག་འདུག་ག་རིགས་པས་དཔྱད། བསྟན་པ་གང་ལ་རིགས་པས་དཔྱད་ཡོང་དུས་རིགས་པའི་གནོད་པ་མེད་པ། རིགས་པའི་རྒྱབ་རྟེན་ཡོད་པ། བསྟན་པ་གང་ལ་རིགས་པས་དཔྱད་ཡོང་དུས་གནོད་ཡོང་གི་ཡོད་ན། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ་སྒྲ་ཇི་བཞིན་པ་ཁས་བླངས་དུ་རུང་གི་མ་རེད་ཟེར་ནས་ད་བཤད་ཡོང་གི་རེད། དབུ་མ་འཇུག་པའི་ནང་ལ་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདི་གསལ་བར་བྱེད་ཟེར་ནས་ཞེས་གསུངས་ཀྱི་འདུག་བ། བཅོམ་ལྡན་འདས་རང་གི་བཀའ་ལ་ཡང་སྒྲ་ཇི་བཞིན་པ་ཁས་བླངས་དུ་རུང་བ་དང་མི་རུང་བ་དབྱེ་བ་ཕྱེ་བྱས་འགྲོ་གི་རེད་བ། རེད་བ། སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་ལམ་སང་ཡིད་ཆེས་བྱེད་ཀྱི་མི་འདུག་བ། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་ཆ་བཞག་ན་བཅོམ་ལྡན་འདས་ཀྱི་བཀའ་རེད། རེད་དེ་དེ་ལ་རིགས་པས་གནོད་ཡོང་གི་ཡོད་པ་ཡིན་དུས་ཙང་ནས་མདོ་སྡེ་དགོངས་འགྲེལ་ནས་གསུངས་པའི་སྟོང་ཉིད་ཀྱི་རྣམ་གཞག་དེ་ཡིན་དེ་དབུ་མ་པའི་རིགས་པས་དཔྱད་ཡོང་ན་འགལ་འདུ་འདུག་ག་རེད་བ། ཀུན་བརྟགས་རང་གི་མཚན་ཉིད་མ་གྲུབ། གཞན་དབང་ཡིན་ལུགས་རང་གི་མཚན་ཉིད་གྲུབ་ཟེར་ནས་གསུངས་བཞག་པ་དེ་ལ་ཡང་རིགས་པས་དཔྱད་ཡོང་དུས་འགལ་འདུ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་དེ་རིགས་པས་དཔྱད་ནས། རིགས་པའི་སྒྲུབ་བྱེད་ཡོད་པ། རིགས་པའི་གནོད་པ་མེད་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་ཅིག་རེད་པ། དེ་འདྲ་ཡིན་དུས་ཚན་རིག་པ་ཚོས་ཞེ་པོ་ཅིག་དགའ་པོ་བྱེད་འདུག་པ། ངས་འདི་རྟག་པར་ལུང་དུ་དྲངས་ཀྱི་ཡོད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་གསུངས་བཞག་སྟེ། ས་དེ་འདྲ་ཡིན་དུས། སློབ་གཉེར་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚང་མ་སེམས་ལ་དགོངས། སེམས་ལ་བཞག་དགོངས་པ་འཇགས་པ་གནང་རོགས་གནང་། ཨ་ནི་རིན་པོ་ཆེ་ཆ་བཞག་ནའི་རེད། ཁྱེད་རང་ཚང་མ་ལོ། དཔེ་ཆ་ལྟ་ཡ་ལ་དང་དོད་བྱེད་དགོས་རེད། ཤེས་སོང་ཨ། ཡང་མིན་ན་ཨ་ནི་དཔེ་དེ་ངང་ལྗང་བྱས་པའི་སྒྲུབ་ཐབས་བྱས་བྱས་ཨ་ནི། སྔ་མོ་ས་པཎ་གྱི་དེ་ག་ས་མུ་སྟེགས་པ་ག་ས་འཕྲོག་བྱེད་དགའ་རེད། འཕྲོག་བྱེད་དགའ་རེད། རྩོད་པ་རྩོད་བྱས། ཨ་ནི་འཕྲོག་བྱེད་དགའ་འུ་ཐུག་བྱས་ཕིར་མ་རེད། མེ་སྤར་རེད། ཕིར་ཕིར་རེད། རེད་བ། ནམ་མཁའ་ལ་ཕིར་རེད་བ། ནམ་མཁའ་ལ་ཕིར་ཟེར་ནས་ཨ་ནི་ས་པཎ་ཕིར་ན་མ་ཐུབ་བྱས། ཨ་ནི་གྲུབ་ཆེན་འདར་ཆ་བ་དེ་ཁྲིད་དེ་ཡོད་ཡིན་ན། ཨ་ནི་འདར་ཆ་བ་ལ་ཡ་དེ་གཅིག་བྱེད་དུ་གསུངས་ནས། ཨ་ནི་འདར་ཆ་བས་མུ་སྟེགས་འཕྲོག་བྱེད་དགའ་བོ་དེ་ཕིར་འགྲོ་སའི་གྲིབ་ནག་ལ་ཡ་ཕུར་པ་བཙུགས་བྱས། ཨ་ནི་མ་ཟ་རེ་སྐད་ཆ་རེད་བ། རེད་བ་ཡ། བྱས་ཙང་ང་རང་ཚོ་ཡང་གཅིག་རྟོགས་པ་མཐོ་པོ་ཡིན་ཟེར་མཁན་ཚོའི་གྲས་ཀྱིས་གྲུབ་རྟགས་ཤིག་སྟོན་ཐུབ་ན། ཨ་ནི་གྲུབ་རྟགས་ཡང་སྟོན་ཡ་མེད་པ་བྱས། དཔེ་ཆ་ཡང་མ་ཤེས་པ་བྱས། ཨ་ནི་ཆོས་ཟེར་གྱི་མི་འདུག་བ་ད། རེད་བ་ཡ། ཨ་ནི་ཆོས་ཁྱོན་ནས་མི་འདུག་ཡང་སྔས་མ་ང་དེ་མཐོང་བ་རེད། རྒྱ་གར་ཚགས་པར་ནང་ཐོན་སོང་། རྒྱ་གར་ས་དྷུ་གཅིག་གིས་ཆུའི་སྒང་ལ་ཡ་དཔེ་ཆུ་ལ་མར་མ་ཕྱིན་ཡག་གི་དཔེ་གྲུབ་རྟགས་དེ་ཡོད་བྱས་པ་རེད། དེ་མཐོང་མྱོང་མ་མྱོང་། ཚགས་པར་དེ་མཐོང་མྱོང་ངས། མཐོང་མྱོང་ངས། མཐོང་མ་མྱོང་། སྔས་མ་སྔས་མ་རེད། ཕལ་ཆེར་ལོ་1960་ནང་དུ་བ་མིན་འགྲོ། མི་ཁྱབ་བསྒྲགས་རུ་བྱས་པ་འདྲ་ས་དྷུ་དེ། ཨེ་ནི་མི་གཅིག་ཡིན་པར་བསམ་ནས་ཊི་ཀེ་ཊི་བཙོང་མེད་འགྲོ། ད་ཊི་ཀེ་ཊི་བཙོང་བྱས། ཨེ་ནི་ཡ་ཆུ་གཞོང་ཆེན་པོ་ཞིག་བཞག་བྱས། དེ་ཆུ་གང་བརྒྱངས། ཨེ་ནི་ས་དྷུ་དེ་ཡོང་། ད་མི་ཚོ་དེ་འདུག་བལྟས་བསྡད་པ་རེད། ད་གྲུབ་རྟགས་དེ་ཡང་རེད་ཟེར། ས་དྷུ་དེ་ཡོང་བྱས་ཨེ་ནི་ཆུ་དེ་སྒང་ལ་མར་ཉལ་ཡིན་པ་རེད། ཨེ་ནི་ཐིམ་པ་རེད་ཟེར། ད་ཆེ་ཁོ་རས་དང་པོ་དྲིལ་བསྒྲགས་བྱེད་ས་ནི་བས་ཆུའི་སྒང་ལ་བས་མ་ཐིམ་པ་བྱས་པས་འདུག་སྒོམ་བརྒྱབ་ནས་བསྡད་ཐུབ་ཡོད་བྱས་པ་ད། ཨེ་ནི་ཊི་ཀེ་ཊི་བཙོང་བྱས་དངུལ་རག་ཚར་རོ་ད། ཨེ་ནི་དངུལ་རག་དུས་ད་ཁོ་ངོ་སྐད་ཚིག་མེད་མི་འགྲོ། ཨེ་ནི་ཁོ་འདི་ག་ཆུའི་སྒང་བསྡད་ག་བྱས་ཨེ་ནི་ཆུ་ནང་མར་ཐིམ་པ་རེད་ད། བྱས་ཙང་ག་གྲུབ་རྟགས་དེ་འདྲ་བཟོས་བསྟན་ཆོག་གི་མི་འདུག་ག་ད། ཁོ་ངོ་ཐོག་རང་ས་དེ་རིང་ཡིན་དུས་ས་ནས་ད་ངས་དེ་འདྲ་ཞུ་ཡ་དེ་ཡིན། ད་མདོ་དོན་སྙིང་པོ་ཁྱེད་རང་ཚོ་དེ་དགེ་འདུན་པ་མང་པོ་བཞག་འདུག་ཨེ་ནི་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་འོ་ད་ངས་ཆོས་ཞུས་པས་ད་དངོས་གནས་དྲང་གནས་ཀྱི་བླ་མ་བཀའ་དྲིན་ཅན་ཡིན། ད་ཁོ་རང་རང་ཉིད་ཆ་བཞག་ན་ད་གཞུང་རབ་འབྱམས་ལ་དཔེ་ཐོས་པ་གནང་བཞག་པ་ཅིག་ཨེ་ནི་ས་སྐྱའི་མཁན་པོ་རིན་ཆེན། ད་གྲུབ་མཐའ་རིས་མེད་ཀྱི་མཁས་པ་རེད། ད་བསམ་གྱིས་མི་ཁྱབ་པའི་མཁས་པ་རེད། ཨེ་ནི་རྟགས་གསལ་ལ་མཉེས་པོ་ཞེ་པོ་ཅིག་རེད་ད། ད་ཁོང་སྐུ་ཚེ་མ་བཞུགས་བྱས་ཨེ་ནི་ཞུ་གོ་ད་ང་ཆོས་ཅིག་བཀའ་ཆོས་ཞུ་ཡ་མ་བྱུང་མ་གཏོགས་ངེད་གཉིས་ཡང་ལབ་ལབ་བཏང་ནས། ཚིག་གསུམ་གནད་བརྡེགས་ཤིག་དང་རིན་པོ་ཆེ་སྐུ་མདུན་ཡང་ངེད་གཉིས་ལབ་ལབ་བཏང་བྱས་དེ་འདྲ་བྱས་མྱོང་། ཁོང་དངོས་གནས་དྲང་གནས་རིས་མེད་མཁས་པ་རེད་འདུག་བ། ཁོ་རང་རང་ལུགས་ས་སྐྱ། ཨེ་ནི་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་མི་སློབ་མ་བྱས་ནས་རྫོགས་ཆེན་གྱི་ཉམས་བཞེས་གནང་མཁན། ཨེ་ནི་བཀའ་བརྒྱུད་ཀྱི་ཆོས་བརྒྱུད་དེ་ཙམ་རང་ཐུགས་རྒྱུས་ཆེ་མཁན་མི་འདུག་ཨེ་ནི་ཕྱིས་སུ་ང་ཚོ་འདི་ད་ལྟ་གཙུག་ལག་སློབ་གྲྭ་ཡིན་པ་ཡོད། མ་སུ་རི་ལ་དང་པོ་བཙུགས་དུས་ཙམ་ནས་ཨེ་ནི་ང་ཚོ་དགེ་ལྡན་གྱི་དགེ་བཤེས་མཉམ་དུ་ལ་ཡ་དགེ་བཤེས་ཚོ་མཉམ་དུ་ལ་ཡ་ཡང་ཁོང་རྩོད་པ་ལ་ཡ་མཉེས་པོ་ཡིན་དུས་ཙམ་ནས་ཨེ་ནི་བ་དེ་འདྲ་གི་བར་བགྲོ་གླེང་གནང་བགྲོ་གླེང་གནང་ནས་གཞུག་གུ་རྗེ་རིན་པོ་ཆེ་གིས་ཡང་ཅིག་ ཁ་ད་དབུ་ཕར་གཞུང་འདི་ཚོ་གྲས་དེ་རིན་པོ་ཆེ་གསེར་ཕྲེང་ཕ་ཡུལ་ནས་ཞེ་དྲག་གཟིགས་འདུག་བ། ཨ་ནི་དབུ་མའི་གཞུང་འདི་ཚོ་གྲས་དེ་མཁན་པོ་ཚོ་མཉམ་དུ་ལ་ཡ་མཁན་པོ་དགེ་བཤེས་ཚོ་མཉམ་དུ་ལ་ཡ་བཀའ་མོལ་གནང་ནས་ཞུ་བ་དེ་དཔེ་རིས་མེད་མཁས་པ་ཅིག་རེད་ཤག་བསམ་གྱིས་མི་ཁྱབ་པ་ཞིག་རེད། ས་དེ་འདྲ་ཡིན་དུས་ས་ནས་ཁྱེད་རང་དེ་འདྲ་ཐོན་དགོས་རེད་ད། མཁན་པོ་རིན་ཆེན་ཚོར་འདི་ད། ཡ། ད་ག་ཁྱེད་རང་ཚོ་ཐད་ཀར་འབྲེལ་བ་ཡོད་དེ། ཁྱེད་རང་ཚོ་མཁན་པོ་རིན་ཆེན་ཚང་ནས་གསུང་ཆོས་ཞུ་མྱོང་ཡོད་པས། ས་སྐྱའི་མཁན་པོ་རིན་ཆེན་ཚང་གསུང་ཆོས་ཞུ་མྱོང་ཡོད་པས། ཡོད་མ་རེད་པ་ད། མི་སྒེར་སྐྱེ་དམན་ཞི་བ་ཁ་ཤས་ཡོད་རེད་ཡོད་རེད་པ། མཁན་པོ་རིན་ཆེན། མི་སྒེར་གདན་འདྲེན་ཞུས་བྱས་མི་སྒེར་དེ་ཁྲིད་གནང་འདུག་བ། ས་སྐྱའི་མཁན་པོ་རིན་ཆེན་ཟེར་དེ་ཁོང་། ཨ་ནི་གཅིག་ཡོད་པ། མཁན་པོ་ཟླ་ཟེར། གོ་ཐོས་གོ་ཐོས། ཡོད་པ། མཁན་པོ་ཟླ་ཟེར་ང་ལ་ཡ་ཡོན་ཏན་མཛོད་ཀྱི་ལེའུ་18པ་དེ་མི་ཡོད། ཡོན་ཏན་མཛོད་ཀྱི་ལེའུ་18པའི་ཤོག་གྲངས་ཁ་སང་60ཙམ་ཞིག་ད་དེ་གཟིགས་དགོས་རེད། ངས་གཞུག་གུ་དེ་ག་རུ་བལྟས་བལྟས་ཡིན་དེ། མཁན་པོ་ཟླ་ཟེར། ཨ་ནི་མཁན་པོ་བརྩོན་འགྲུས། ང་ཚོ་གཅིག་པ་འདྲ། ད་རྐང་དེ་མགོ་སྟོད་མགོ་སྟོད་མཁན་པོ་བྱིན་རླབས་གསོལ་རེད། མཁན་པོ་ཟླ་ཟེར་ཞིག་ཡོད། མཁན་པོ་བརྩོན་འགྲུས་ཞིག་ཡོད། དེ་ནས་གསོལ་རེད། ཨོ། མཁན་པོ་ཐུབ་བསྟན། རྩ་བ་དེ་འདྲ་ཡིན་དུས་གཞུང་ཟེར་ཡག་དེ་ཞེ་དྲག་གལ་ཆེན་པོ་རེད། དེ་ང་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས།